འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཁ་སང་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་པ་དང་། ད་དེ་དང་འབྲེལ་བའི་གི་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེར་མ་གཏོགས་བཟང་བའི་ཆ་ནས་འགྱུར་བ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕི་གི་ངོས་ནས་ད་ར་ཤི་ཡ་གི་ཐོག་ལ་དངོས་སུ་མགོ་ཁྲ་ཆེན་པོ་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་སྤེལ་ཡོད་པའི་གི་གནས་ཚུལ་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་8་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཕྱི་ཟླ་9་པའི་གི་ཚེས་པ་7་ཉིན་མོ་དེ་ལ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕི་གི་ཡོངས་གྲགས་ཀྱི་གསལ་བསྒྲགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་རེད། དེ་ག་རེ་ཟེར་དུས་ཙམ་པ་ད། དེ་རིང་གཟའ་ཟླ་བ་དང་སང་ཉིན་གཟའ་མིག་དམར་གཉིས་བར་ལ་ཡུ་རོབ་ཀྱི་འགོ་ཁྲིད་མང་པོ་ཅིག་ཨ་མི་རི་ཀ་ནང་ལོགས་ལ་ཡོང་རྒྱུ་གཏན་འཁེལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་འོ་ན་དེ་འདྲས་ཁོ་རང་ཚོ་དམིགས་བསལ་གྱི་ཨ་མི་རི་ཀ་ནང་ཡོང་ནས་ཨ་ནི་ཚོགས་འདུ་དེ་ཛ་དྲག་གི་ཐོག་ནས་ཚོགས་དགོས་ཡ་གི་གནས་ཚུལ་ག་རེ་རེད་ཟེར་དུས་ཙམ་པ། ད་རྣམ་པ་ཚོ་གི་མཁྱེན་གསལ་ད་ཁ་སང་ཕྱི་ཟླ་9་པའི་གི་ཚེས་པ་7་ཉིན་མོ་དེ་ལ་ད་ཅིག་ར་ཤི་ཡ་གིས་ཁོ་གཉིས་ཡུ་ཁུ་རེན་དང་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། འཕུར་གྲུ་ཡིན་ན་འཕུར་གྲུ་800་ལྷག་ཙམ་དང་ཨ་ནི་འབར་མདེལ་13་ལྷག་ཙམ་བཏང་ནས་དམིགས་བསལ་གྱི་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་ནི་ཡུ་ཁུ་རེན་གྱི་སྤྱི་ཁྱབ་ལས་ཁུངས་ཟེར་ན་རེད། ཡང་ན་བློན་ཆེན་ལྷན་ཁང་ལ་གི་ཨ་ནི་ཅིག་ཁང་པ་ལ་དྲག་རྒོལ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཙམ་པ་ད་དེ་འདྲའི་གི་གནས་ཚུལ་ཐོན་འོང་དུས་ཨ་ནི་ཌོ་ནལ་ཊམ་ཕི་གི་ད་ད་ལྟ་བར་དུ་ཅིག་བཟོད་སྒོམ་བྱས་ཟེར་ན་རེད། ཡང་ན་པུ་ཏིན་གྱིས་ད་ཅིག་པུ་ཏིན་ཕྱོགས་ནས་བཟང་བའི་ཆ་ནས་འགྱུར་བ་ག་རེ་ཡོད་མེད་ཀྱི་ཐོག་ནས་ལྟ་རྒྱུ་འདྲ་བྱས་བསྡད་དུས་ཙམ་པ། ད་དེ་ལ་བཟང་བའི་འགྱུར་བ་གང་ཡང་མེད་པའི་གི་དམིགས་བསལ་གྱི་ད་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་དེ་རེད། དེ་ཙམ་པ་ཨ་ནི་ཁོ་རང་གིས་ད་ཡོངས་གྲགས་ཀྱི་དམིགས་བསལ་གྱི་གསར་འགོད་ལྷན་ཚོགས་དེ་ཚོ་ནང་ལོགས་ཁོ་རང་གིས་སྐད་ཆ་ག་རེ་བཤད་དགོས་འདུག་ཟེར་དུས་ཙམ་པ་ད། ནི་ཆི་ཟེར་གི་ཁོ་གཉིས་བར་གྱི་དམག་འཁྲུག་དེ་སྡུག་རུ་སྡུག་རུ་འགྲོ་རྒྱུ་དང་དེ་ལ་ཁོ་རང་རྩ་བ་ཉིད་ནས་དགའ་པོ་མེད་པ། ཨ་ནི་ལྷག་པར་དུ་ཁོ་གཉིས་བར་ལ་བདུན་ཕྲག་རེ་རེ་ནང་དམག་མི་5000་7000་ཙམ་བསད་རེས་བྱས་བསྡད་པ་དེ་ཚོ་ངོས་ནས་བཤད་པ་ཡིན་ན་ང་ཚོ་འགྲོ་བ་མི་གི་རིགས་ཀྱི་ད་ཧ་ལས་པ་གི་གྱོང་ཆེན་པོ་ཡིན་ཚུལ། དེ་ནས་དེ་བཞིན་གྱི་ཁོ་རང་སྐད་ཆ་གཞན་པ་ཅིག་བཤད་བསྡད་ག་རེ་ཟེར་དུས་ཙམ་པ་ད། ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་ད་རེས་དམག་འཁྲུག་འདི་གང་མགྱོགས་ཅི་མགྱོགས་ཅིག་མ་བསད་པ་ཡིན་ན་རྩ་བ་ཉིད་ནས་མི་འགྲིག་རྒྱུ། དེ་འདྲ་གི་ཡིན་པ་རེད་དེ། ཡིན་པ་ཡིན་ནའི་ད་བཟང་བའི་ཆ་ནས་འགྱུར་བ་གང་ཡང་མེད་པ་ཡིན་དུས། དེ་དང་འབྲེལ་བའི་ཐོག་ལ་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་ད་ཆི་ཟེར་གི་རེད་ཁོ་ཅིག་རྒྱལ་སྤྱི་གི་ཆད་པ་ཟེར་ན་མི་འདུག་ཆད་པ་བཅད་རྒྱུ་གི་དེ་འདྲ་གི་རྣམ་པ་སྟོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ཁོ་རང་གི་ད་ཅིག་གཏན་འབེབས་བྱས་པ་དེ་ག་རེ་ཟེར་དུས་ཙམ་པ་ཨ་ནི་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་ཡུ་རོབ་ཀྱི་འགོ་ཁྲིད་མང་པོ་ཅིག་ཨ་ནི་དེ་རིང་དང་སང་ཉིན་གཉིས་ནང་ལོགས་ལ་ཡོང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་འདྲ་ཡིན་ན་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ར་ཤི་ཡ་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་ནུས་པ་ལྡན་པའི་གི་ད་རྒྱལ་སྤྱི་གི་ཆད་པ་གང་འདྲ་བཅད་རྒྱུ་ཟེར་གི་རེད་པ། གཙོ་བོ་དེ་དང་འབྲེལ་བའི་གི་ཐོག་ནས་གླེང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་། ཨ་ནི་ཅིག་ད་རེས་ཨ་ནི་ཌོ་ནལ་ཊམ་ཕི་གིས་ར་ཤི་ཡ་གི་ཐོག་ལ་དངོས་སུ་ཨ་ནི་ཅིག་སྒོ་ཁྲལ་རྒྱག་རྒྱུ་ཡིན་པ་ཨ་ནི་རྣམ་པ་ཤུགས་ཆེན་པོ་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་འོ་ན་ཨ་ནི་ཁོ་རང་གི་ར་ཤི་ཡ་གི་ཐོག་ལ་ཆི་ཟེར་གི་རེད་ཁོ་ཅིག་རྒྱལ་སྤྱི་གི་ཁྲིམས་ཆད་གཏོང་རྒྱུ་ཟེར་ཡ་འདི་ར་ཤི་ཡ་གི་ཐོག་ལ་ཐད་ཀར་ཆགས་ཡོད་རེད། ད་ཡང་ན་ཐད་ཀར་མ་ཡིན་པ་ཟེར་ཡ་ཡོད་རེད་པ། སེ་ཀོན་ཌ་རི། ད་ཅིག་ག་རེ་ལབ་དགོས་རེད། སེང་ཤན་ལབ་ཡ་དེ་རེད། ད་ཡང་ན་དང་པོ་པ་རའི་མ་རི་ལབ་ཡ་དེ་ཆགས་ཡོད་རེད་ཟེར། ད་དང་པོ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་དངོས་ཟོག་གི་ཐོག་ལ་ཐད་ཀར་ཨ་མི་རི་ཀ་གིས་ག་རེ་བྱེད་ཀྱི་ཡོད་ན་ད་དེ་ཚོ་གི་ཐོག་ལ་རྒྱབ་ཀྱི་ཟེར་དེ་བཤད་བསྡད་ཡོད་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་ཐད་ཀར་མ་འབྲེལ་བ་ར་ཤི་ཡ་གི་ཨ་ནི་ཚོང་ཟོག་དེ་ཚོ་ད་རྒྱལ་ཁབ་གཞན་པ་གི་ཉོ་ནས་རྒྱལ་ཁབ་གཞན་པ་ལ་ད་ཆི་ཟེར་གི་རེད་ཁོ་ཨ་མི་རི་ཀ་གིས་ཆི་ཟེར་གི་རེད་ཁོ་ད་སྒོ་ཁྲལ་རྒྱག་རྒྱུ་ཟེར་གི་རེད་པ། དེ་ཆགས་དེར་དཔེ་འདྲ་ཆ་བཞག་ན་རྒྱ་གར་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་ངོས་ནས་ར་ཤི་ཡ་གི་ད་ཅིག་སྣུམ་དང་དེ་བཞིན་གྱི་རླངས་གཟུགས་གཙོས་པའི་གི་ཚོང་འབྲེལ་དྲང་མོ་བྱས་བསྡད་ཡོད་རེད་པ། གོ་ལག་དང་དེ་འདྲ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ལ་ཨ་ནི་སྒོ་ཁྲལ་རྒྱག་རྒྱུ། དེ་སྔོན་ད་ཁོ་རང་གི་རྒྱ་གར་གི་ཐོག་ལ་སྒོ་ཁྲལ་25་དེ་དང་འབྲེལ་བའི་གི་ཐོག་ནས་བརྒྱབ་ཚར་བ་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་གི་ཐོག་ལ་རྒྱག་རྒྱུ་རེད། ཡང་ན་ཐད་ཀར་རྒྱག་རྒྱུ་རེད་ཟེར་དུས་ཙམ་པ་ད་ད་རེས་ཀྱི་ཁོ་རང་གི་ར་ཤི་ཡ་གི་ཐོག་ལ་དངོས་སུ་སྒོ་ཁྲལ་རྒྱག་རྒྱུ་གི་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་པ་རེད་མ་གཏོགས། དམིགས་བསལ་གྱི་ཨ་ནི་ཅིག་འདི་གི་འདི་གི་རྒྱག་གི་ཡིན་ཟེར་བརྗོད་པ་དེ་དམིགས་བསལ་ཅིག་མེད་པ་རེད། ཡིན་པ་ཡིན་ནའི་ཁོ་རང་གི་ག་རེ་བཤད་ཡོང་དུས་ཟེར་ན། གསར་འགོད་པ་གཅིག་སྐད་ཆ་དྲིས་རྒྱུ་དེ། ཁྱོད་རང་གི་སྔོན་མ་ནས་ར་ཤི་ཡ་གི་ཐོག་ལ་སྒོ་ཁྲལ་ཅི་ཟེར་གི་རེད་ཁོ་རྒྱལ་སྤྱི་གི་ཁྲིམས་ཆད་གཏོང་གི་ཡིན་ཟེར་ཏེ་ད་ལྟ་བར་དུ་གང་ཡང་ཅིག་བྱུང་ཡོད་མ་རེད་དེ། ཨ་ནི་ག་འདྲ་ཟེར་ནི་རེད་ཟེར་དུས་ཙམ་པ་ཁོ་རང་ག་རེ་ལན་རྒྱག་གི་འདུག་ཟེར་ན། ཁོ་རང་གི་ཨ་ནི་ཐད་ཀར་མ་ཡིན་པ་གི་ཅི་ཟེར་གི་རེད་ཁོ། ཨ་ནི་ཅིག་སྒོ་ཁྲལ་བརྒྱབ་ཡོད་རེད་ཟེར། དཔེ་འདྲ་ཆ་བཞག་ན་རྒྱ་གར་དེ་ཚོ། དེ་ཡིན་ཙམ་པ་འདི་གི་ཨ་ནི་ར་ཤི་ཡ་གི་དཔལ་འབྱོར་གི་ཐོག་ལ་རང་བཞིན་གི་གྱོང་ཆེན་པོ་ཅིག་སྤྲད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་དེ་ཨ་ནི་ཨ་མི་རི་ཀ་གི་ངོས་ནས་ར་ཤི་ཡ་གི་ཐོག་ལ་སྒོ་ཁྲལ་རྒྱག་གི་ཡོད་མ་རེད་པས་ཟེར་ཁོ་གི་ཚུར་དེ་འདྲ་དྲི་བ་བཏང་གི་འདུག་བ། དེ་ཡིན་ཙམ་པ་དེ་ཚོ་གི་ཐོག་ལ་ཡང་བསམ་བློ་གཏོང་ཡ་ཡོད་པ་འདྲ་ཅིག་ཁོ་དེ་ ཐད་ཀར་མ་འབྲེལ་བ་ཡིན་ན་ཀྱང་ཐད་ཀར་མ་ཡིན་པའི་ཐོག་ནས་རོགས་བྱེད་ཡག་གི། དཔལ་འབྱོར་ལ་རང་བཞིན་གྱི་དོ་ཕོག་འགྲོ་ཡག་གི་ད་དེ་འདྲ་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཡིན་པ་ལ་ཨ་ནི་ཅིག་ཁོ་རང་གི་ད་ལྟ་གནས་ཚུལ་སྤེལ་བ་ཡིན་ན་ཨ་ནི་ཅིག་ཕྱོགས་གཉིས་ཀ་ནས་ཨ་ནི་ཅིག་རྒྱབ་རྒྱུ་ཡིན་པ་ལ་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ད་ཌོ་ནལ་ཊམ་གི་གདམ་ཁ་མཐའ་མ་དེ། ཨ་ནི་དེ་འདྲ་ཅིག་གི་ད་ར་ཤི་ཡ་གི་ཐོག་ལས་ཅིག་ཆི་ཟེར་གི་རེད་གོ། ཅིག་རྒྱལ་སྤྱི་གི་འཕྲིན་ཆས་ཆེན་མོ་གཏོང་རྒྱུ་དང་། གཉིས་པ་དེ་འདྲ་ཡིན་ན་ཁོ་རང་གི་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཨ་ནི་སྲིད་འཛིན་ཕུ་ཊིན་མཉམ་དུ་ལ་སྐད་ཆ་བཤད་རྒྱུ་ཡིན་ཟེར་ནས་དེ་འདྲ་ཅིག་བཤད་ཤག་ཡིན་པ་ཡིན་ན་ད་དེ་ལ་རེ་བ་དེ་ཙམ་ཡོད་མ་རེད། དེ་སྔོན་ཁོ་རང་གཉིས་མི་དངོས་པོ་ཐུག་ནས་ཕར་ཚུར་སྐད་ཆ་བཤད་པ་དེའི་གི་ཡོང་ཡོད་མ་རེད། ད་ཁ་པར་ཐོག་ནས་སྐད་ཆ་བཤད་ནས་ད་མི་ཡོང་རྒྱུ་དེ་སེམས་ཐག་འདྲ་ཅིག་རེད་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ཁོ་རང་གི་ཁ་པར་གཏོང་ནས་སྐད་ཆ་གང་མགྱོགས་བཤད་རྒྱུ་དང་། ཨ་ནི་ལྷག་པར་དུ་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་ད་རྒྱལ་སྤྱི་གི་ཆད་པ་དེ་བཅད་རྒྱུ་ཡིན་པ་ལ་ད་ཅིག་ཧ་ལམ་མ་སོང་ན་ཐག་ཆོད་ཟིན་པའི་གི་དེ་རིགས་ཀྱི་གནས་ཚུལ་དང་། ཡུ་རོབ་ཀྱི་འགོ་ཁྲིད་དེ་ཚོ་དེ་ནང་ཡོང་རྒྱུ་དེ་ཆད་པ་གང་འདྲ་ཟེར་ནས་བཅད་ཀྱི་ཡིན་མིན་ཟེར་དེ་དང་འབྲེལ་བའི་ཐོག་ནས་རེད་བསྡད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གདམ་ཁ་མཐའ་མ་ད་ཆད་པ་འདི་འདྲ་རྒྱག་ནས་དམག་འཁྲུག་དེ་མཚམས་འཇོག་བྱེད་ཡ་མ་བྱས་པ་ཡིན་ན་ད་འཇམ་པོ་དང་སྐད་ཆ་གི་ཐོག་ནས་ཡོང་གི་མེད་པའི་གི་ད་གནས་ཚུལ་གསལ་པོ་འདྲ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་ད་དེ་དང་མཉམ་དུ་ལས་ཨ་ནི་ད་ལྟ་ཨ་མི་རི་ཀ་གི་སྐུ་ཚབ་ཁེ་ཐི་ཁེ་ལོག་ཟེར་ཡ་ཅིག་ཡོད་རེད་བ། དེ་གི་ཡུ་ཁུ་རེན་ལ་ཧ་ལས་པ་གི་རྒྱབ་རྩ་ཆེན་པོ་བྱེད་མཁན་གི་རྒད་པོ་ཅིག་རེད། ཁོ་གི་ག་རེ་བཤད་གི་འདུག་ཟེར་ན་ད་ད་ལྟ་བར་དུ་ལས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་གི་ད་ཉིན་རེ་ནས་ཉིན་རེ་དམག་འཁྲུག་རྒྱ་སྐྱེད་ཇེ་ཆེ་དང་ཇེ་སྡུག་རུ་མ་གཏོགས་པའི་བཟང་བའི་ཆ་ནས་འགྱུར་བ་གང་ཡང་འགྲོ་གི་མེད་པ་མ་ཟད། ཕྱི་ཟླ་9་པའི་གི་ཚེས་པ་7་ཉིན་མོ་དེ་ལ་ཡུ་ཁུ་རེན་གྱི་ལོ་རྒྱུས་ནང་ལོགས་ལ་ད་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་བྱུང་མ་མྱོང་བ་གི་ད་དེ་འདྲའི་གི་ཆི་ཟེར་དགོས་གོ། བློན་ཆེན་ལྷན་ཁང་ལ་དྲག་རྒོལ་བྱེད་རྒྱུ་དེ་ཚོ་དང་འབྲེལ་བའི་ཐོག་ནས་བལྟས་པ་ཡིན་ན་ར་ཤི་ཡ་དམག་འཁྲུག་མཚམས་འཇོག་དང་ཅིག་ཞི་འགྲིག་འོང་རྒྱུ་ལ་འདོད་པ་རྩ་བ་ཉིད་ནས་མེད་པ་དེ་གསལ་པོ་གསལ་རྐྱང་ཅིག་རེད་ཟེར་ནས་དེ་འདྲ་གི་དགག་པ་རྒྱག་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་སྐད་ཆ་ཅིག་ལབ་འདུག་ཟེར་དུས་ཙམ་པ་ད། ད་རེས་ཨ་ནི་ཅིག་ར་ཤི་ཡ་གི་ཡུ་ཁུ་རེན་གྱི་རྒྱལ་ས་ལ་ཡོད་པའི་གི་ཁོ་རང་ཚོ་གི་བློན་ཆེན་ལྷན་ཁང་ལ་དེ་འདྲ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་འཛམ་བུ་གླིང་ལ་ཚོད་ལྟ་བྱེད་ཡག་གི་དེ་འདྲ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ད་འཛམ་བུ་གླིང་གི་འདི་དང་འབྲེལ་བའི་ཐོག་ནས་ཡ་ལན་ངན་པ་ཅིག་མ་སྤྲད་པ་ཡིན་ན། ཨ་ནི་ད་ར་ཤི་ཡ་གི་དེ་ལས་སྡུག་ཚད་དྲག་རྒོལ་བྱས་ནས་ཨ་ནི་ཅིག་ད་གཏོར་སྐྱོན་ཚབས་ཆེན་གཏོང་རྒྱུ་ཡིན་པ་དེ་བཤད་མི་དགོས་ཡ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་ཡིན་ཙམ་པ་ཨ་ནི་ཁོ་རང་གི་རེ་བ་ལ་ད་འཛམ་བུ་གླིང་གི་འགོ་ཨ་མི་རི་ཀ་གཙོས་པའི་གི་འགོ་ཁྲིད་དེ་ཚོ་ངེས་པར་དུ་ད་ཅིག་ནུས་པ་ཕན་ནུས་ལྡན་པའི་གི་ར་ཤི་ཡ་ལ་རྒྱལ་སྤྱི་གི་ཆད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ངེས་པར་དུ་བྱེད་དགོས་ཚུལ་དང་མཉམ་དུ་རྒྱལ་ཁབ་དེ་ཚོ་གི་ངོས་ནས་ན་ཨ་ནི་ཡུ་ཁུ་རེན་གྱི་ཐོག་ལ་མཚོན་ཆ་ད་དམིགས་བསལ་གྱི་དེ་འདྲའི་གང་མང་ཆི་ཟེར་གི་རེད་གོ། ད་གཏོང་རོགས་ཟེར་ན་རེད། ཡང་ན་རོགས་སྐྱོར་བྱེད་རོགས་ཟེར་ན་རེད། གང་ལྟར་དེ་འདྲ་གི་འབོད་སྐུལ་ཆེན་པོ་ཞུས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་བའི་ཐོག་རྒྱལ་ཁབ་གནས་ཚུལ་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།